ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོའི་YouTube་གི་དྲ་ཚིགས་Learn English with སྐྱིད་འཛོམས་ཟེར་བ་དེའི་ཐོག་ཕེབས་པ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོའི་བརྙན་ཐུང་གི་བརྗོད་གཞི་བརྗོད་པ་འདི་ཨིན་ཇི་གི་letter G། ཨིན་ཇི་གི་letter G་སྐོར་ལ་ཡིན། ཨ་ནི་ང་ཚོ་ནམ་རྒྱུན་ཕྲུ་གུ་ཆུང་ཆུང་ལ་ABCD་དང་པོ་བསླབ་དུས་ཙམ་པ་ལ་ང་ཚོ་ABCD་ལ་ནི་ཡིག་གཟུགས་བྲིས་སྟངས་ཅིག་བསླབ་ཀྱི་རེད་བ། དེ་ནས་སྒྲ་གདངས་sound་ཅིག་བསླབ་ཀྱི་རེད་བ། ཨ་བ་ག་ད་ཨེ་ཧྥ་ག། ཁོ་ལ་ག་ལ་ནི་སྒྲ་གདངས། G for grapes་ལ་ནི་ག་ག་ཅིག་སྒྲ་གདངས་གཅིག་པུ་ཞིག་ལབ་ཀྱི་རེད་བ། ཡིན་ན་ཡང་G་ལ་ག་གཅིག་པུ་ཅིག་ལབ་ཀྱི་ཡོད་རེད་པས་ལབ་ན། ངེད་ཀྱི་རྣམ་པ་ལྷན་རྒྱས་ཚོར་དེ་ཚིག་གཉིས་ཤིག་སྟོན་གྱི་ཡིན་ད་རེད་བ། དེ་gum་ལ་ནི་ག། G་དེ་ལ་ག་རང་ལབ་ཀྱི་འདུག་བ། ཡིན་ན་ཡང་འདི་ཞིག་ཟེར་ད་རེད་བ། དེ་ལ་gym་ལབ་རེད་བ། ད་འདི་G་དེ་ཇ་ཆགས་སོང་བ། སོང་ཙང་ད་སྒྲ་གདངས་གཉིས་སླེབས་སོང་བ་རེད་བ། འདི་ལ་ག་དང་འདི་ལ་ཇ་ལབ་ནས། ད་སྒྲ་གདངས་གཉིས་དེ་ག་འདྲས་རེད། ག་དུས་བེད་སྤྱོད་བྱེད་དགོས་རེད་ར། ཁོ་རང་གི་rule་དེ་ཚོ་ག་རེ་ཡོད་རེད་ལབ་བྱས་ར། དེ་རིང་གི་བརྙན་ཐུང་གཙོ་བོ་འདིའི་སྒང་ལ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨིན་ཇི་གི་letter G་ལབ་བྱས་ར། འདི་ལ་སྒྲ་གཉིས་ཡོད་རེད་ར། Hard sound་དང་soft sound་ལབ་ནས། ད་hard sound་འདི་ག་རེ་རེད་ལབ་ན། G་ག་ཅིག་hard sound་འདི་ང་ཚོ་ནམ་རྒྱུན་ཕྲུ་གུ་ཆུང་ཆུང་ལ་བསླབ་བསྡད་བྱས་ར། ག། ག་རེད། ཨ་ནི་G་གི་soft sound་འདི་ག་རེ་རེད་ལབ་ན་ཇ། ར། ད་hard sound་འདི་ག་དང་soft sound་འདི་ཇ་ཡིན་པ་འདི་ད་གསལ་པོ་ཞིག་ཆགས་ཡིན་ད་ར། ད་hard sound་ག་དུས་བེད་སྤྱོད་བྱེད་དགོས་རེད། Soft sound་ག་དུས་བེད་སྤྱོད་བྱེད་དགོས་རེད་ལབ་གཙོ་བོ་འོ་དེ་ཆགས་ཀྱི་རེད་ར། Sound་གཉིས་ཡོད་ཨ། ད་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་ནས་ཧ་གོ་བསྡད་ཀྱི་རེད་ར། ཡིན་ནའི་བེད་སྤྱོད་ག་དུས་ག་འདྲས་བྱས་ནས་བྱེད་ཐུབ་ཀྱི་རེད་ལབ་ན། གལ་སྲིད་G་གི་རྒྱབ་ལོགས་ལ་I་ར། དེ་ནས་Y། དེ་ནས་E། དེ་གསུམ་གང་རུང་སླེབས་པ་རེད་ཅེ་ན། ཨ་ནི་ང་ཚོ་G་དེ་ལ་ག་རེ་ལབ་དགོས་ཡོད་ལབ་ན་soft sound་སྟོན་དགོས་ཡོད་རེད་ར། G་གི་soft sound་དེ་ག་རེ་རེད་ལབ་ན་ཇ། ཇ་ལབ་དགོས་ཡོད་རེད་ར། ཨ་ནི་I E Y་G་གི་རྒྱབ་ལོགས་ལ་མེད་ནས་གཞན་པ་ཚིག་ག་རེ་འདྲ་བོ་ཞིག་སླེབས་པ་རེད་ཅེ་ན། ང་ཚོ་འོ་དེ་ལ་hard sound་སྟོན་དགོས་ཡོད་རེད་ར། ག། ག་ལབ་དགོས་རེད་ད་ར། ལགས་སོ། ད་ང་ཚོ་དཔེར་བརྗོད་མཉམ་དུ་ལ་example་ཁ་ཤས་ཅིག་མཉམ་དུ་ལ་ཨ་ནི་མ་ཅིག་ག་འདྲ་འདྲ་བོ་ཅིག་འགྲོ་གི་འདུག་འོ་དེ་ཅིག་ལྟ་གི་ཡིན་ད་ར། དང་པོ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་G་གི་རྒྱབ་ལོགས་ལ་E I Y་དེ་གསུམ་སླེབས་ན་soft sound་ཇ་དེ་སྟོན་དགོས་ཡོད་རེད་ལབ་ར། དེ་མེད་ཀྱོག་G་གི་རྒྱབ་ལོགས་ལ་letter་ག་རེ་འདྲ་བོ་ཅིག་སླེབས་པ་རེད་ཅེ་ན་ང་ཚོ་ག་ལབ་ནས་hard sound་དེ་སྟོན་དགོས་ཡོད་ར། ལགས་སོ། ད་དང་པོ་ཚིག་འདི་ཡིན་ད་ར། LARGE། G་གི་རྒྱབ་ལོགས་ལ་E་འདུག་ཨ་ར། ཨ་ནི་ང་ཚོ་soft sound་སྟོན་དགོས་ཡོད་རེད་བ། ཇ། འོ་དེ་གི་གོ་ག་རེ་ཆགས་རེད། Large། གཅིག་པ་གཅིག་རྐྱང་། G་གི་རྒྱབ་ལོགས་ལ་E་ཡོད་ཙང་soft sound་ཇ་དེ་སྟོན་ཡོད་རེད་བ། Page། དེ་ནས་G་གི་རྒྱབ་ལོགས་ལ་I་འདུག་ཨ། Soft sound་སྟོན་དགོས་རེད་བ། Giant། G་གི་རྒྱབ་ལོགས་ལ་I་འདུག་ཨ། སོང་ཙང་soft sound་སྟོན་དགོས་རེད་བ། Magic། ཇ་ལབ་དགོས་རེད་བ། ག་ལབ་ཡོད་མ་རེད་བ། དེ་ནས་G་གི་རྒྱབ་ལོགས་ལ་Y་སླེབས་སོང་བ། Egypt། ཨི་ཇིབ་ལབ་མ་རེད་བ། Egypt། དེ་ནས་G་གི་རྒྱབ་ལོགས་ལ་Y་འདུག་ཨ། ཨ་ནི་འོ་དེ་ག་རེ་ཆགས་རེད། Energy་རེད་བ། ཨེ་ནར་གི་མ་རེད་བ། Energy། ད་འདི་ཚོ་གསུམ་དེ་ག་རེ་རེད། Soft sound་གི་དཔེར་བརྗོད་གསུམ་དེ་ཆགས་རེད་བ། ད་hard sound་གི་དཔེར་བརྗོད་ཁ་ཤས་ཅིག་ལྟ་གི་ཡིན་ད་རེད་བ། Hard sound་དེ་ག་རེ་རེད་ལབ་ན། G་གི་རྒྱབ་ལོགས་ལ་གལ་སྲིད་I E Y་མ་སླེབས་པ་བྱས་ན་གཞན་པ་letter་ག་རེ་སླེབས་པ་རེད་ཅེ་ན་hard sound་ག་འདི་ལབ་དགོས་རེད་བ། སོང་ཙང་འདི་ཅིག་གཟིགས་ད་རེད་བ། G་གི་རྒྱབ་ལོགས་ལ་I E Y་མ་རེད་འདུག་བ་རེད་བ། L་རེད་འདུག་བ། སོང་ཙང་ཁོ་ག་རེ་ཆགས་རེད། Glove། དེ་ནས་G་གི་རྒྱབ་ལོགས་ལ་R་རེད་འདུག་བ། ཁོ་ལ་ག་hard sound་སྟོན་དགོས་རེད་བ། Great། G་གི་རྒྱབ་ལོགས་ལ་R་ཡོད་ཙང་grapes། G་གི་རྒྱབ་ལོགས་ལ་O་ཡིན་ཙང་gold། ད་འདི་hard sound་དང་soft sound་གི examples་ཁ་ཤས་ཤིག་འདུག་ད་ང་ཚོ་ཡང་བསྐྱར་ད་ཚིག་ཁ་ཤས་དེ་འདྲ་སླེབས་ཀྱི་རེད་བ། འདི་འདྲ་ཡོད་རྒྱུ། དེ་འདྲ་ཡོད་རྒྱུ། ད་གཅིག་གཅིག་བྱས་ནས་མགོ་ནས་གཅིག་ལྟ་གི་ཡིན་ད་རེད་བ། འདི་ནང་ལ་ང་ཚོ་G་གི་སྒྲ་གཉིས་ཀ་དེ་སྟོན་དགོས་རེད་བ། དཔེར་ན་ཆ་བཞག་ན་འདི་G་དེ་གི་རྒྱབ་ལོགས་ལ་I་སླེབས་འདུག་བ། I E Y་སླེབས་ན་soft sound་ལབ་དགོས་རེད་བ། དེ་ལ་G་གི་རྒྱབ་ལོགས་ལ་A་རེད་འདུག་བ། སོང་ཙང་soft sound་དེ་ག་རེ་རེད། ཇ། འོ་དེ་ཁོ་ག་རེ་ཆགས་རེད། ཇའི། ཨ་ནི་འདི་A་G་འདི་གི་རྒྱབ་ལོགས་ལ་A་རེད་འདུག་བ། སོང་ཙང་ཁོ་ལ་hard sound་ག་ལབ་དགོས་རེད་བ། སོང་ཙང་gigantic། ཨ་ནི་གཅིག་པ་གཅིག་རྐྱང་དེ་ལ་G་གི་རྒྱབ་ལོགས་ལ་A་འདུག་བ། Hard sound་ག་ལབ་དགོས་རེད་བ། འདི་G་གི་རྒྱབ་ལོགས་ལ་E་འདུག་བ། Soft sound་ཇ་ལབ་དགོས་རེད་བ། Garage། དེ་འདྲ་རེད་བ། ད་ཡིན་ན་ཡང་ཨིན་ཇི་ལབ་དེ་ང་ཚོ་ཁོ་རང་ལོ་རྒྱུས་དཔེ་རིང་པོ་རེད་བ། ཨིན་ཇི་ལབ་སྐད་ཡིག་དང་སྐད་རིགས་འདི་ཁོ་རང་ཌི་ཝེ་ལོབ་བྱས་ལ་དཔེ་རྒྱུན་རིང་པོ་ཞེ་པོ་འགོར་རེད་བ། ཨ་ནི་ཨིན་ཇི་ལབ་དུས་སྐད་འདི་ཁོ་ཅིག་ཐོག་མ་ཨིན་ཇི་ད་བྱུང་བའི་འགོ་བཙུགས་དུས་ཙམ་པ་ལ་ཁོ་བོ་རོ་ཝིང་ལབ་རེད་བ། ང་ཚོ་ཨིན་ཇི་ནང་ལ་ལུང་པ་གཞན་པ་ནས་སྐད་དཔེ་མང་པོ་གཡར་བཞག་ཡོད་རེད་བ། ཚིག་དང་ཡི་གེ་དང་དེ་ཚོ་དཔེ་མང་པོ་གཡར་བཞག་ཡོད་རེད་བ། དཔེར་ན་ཆ་བཞག་ན་ཨིན་ཇི་ནང་ལ་ལེ་ཊིན་བོ་རོ་ཝིང་ཡོད་རེད། ཨ་ནི་ཧྥ་རེན་ཆི་བོ་རོ་ཝིང་ཡོད་རེད། དེ་ནི་ཇར་མན་བོ་རོ་ཝིང་ཡོད་རེད་བ། ད་དེ་ལ་ཚིག་ཁ་ཤས་ཅིག་ཡོད་རེད་བ། དེ་ཚོ་ཇར་མན་བོ་རོ་ཝིང་འདྲ་བོ་ཆགས་ཀྱི་འདུག་ར། འདི་ཚོ་ག་རེ་རེད་ལབ་ན་ཡིན་ཡང་། འདི་གི་G་གི་རྒྱབ་ལོགས་ལ་IEY་སླེབས་རེད་ར། ཨ་ནི་སོཕ་སའུན་ཌི་སྟོན་དགོས་ཡ་ཆགས་ཀྱི་འདུག་ར། ཡིན་ནའི་ད་འདི་ཚོ་ཨེག་སེབ་ཤན་རེད་ར། དམིགས་བསལ་འདྲ་བོ་ཅིག་གི་ཀེ་སི་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་སོཕ་སའུན་ཌི་ག་ཅིག་རུལ་འདི་སླེབས་ན་ཡང་ཁོང་ཚོ་ལ་ཧར་ཌི་སའུན་ཌི་པྲོ་ནའུན་སི་བྱེད་ར། དཔེར་ན་ཆ་བཞག་ན་འདི་G་འདི་གི་རྒྱབ་ལོགས་ལ་I་འདུག་ཨ། དངོས་གནས་བཤད་ན་སོཕ་སའུན་ཌི་ཇ་ལབ་དགོས་རེད་བ། ཡིན་ནའི་ང་ཚོ་འདི་ལ་ག་རེ་ལབ་རེད། གར་ལ། གཅིག་པ་གཅིག་རྐྱང་། GIVE། གིབ་ར། དངོས་གནས་ཇིབ་ལབ་དགོས་ཡ་ཆགས་ར། ད་དེ་ཚོ་ག་རེ་བོ་རོ་ཝིང་ལུང་པ་གཞན་པ་ནས་སྐད་འདྲ་བོ་གཡར། ཨ་ནི་ཁོ་རང་ཨིན་ཇི་ནང་ལ་ཚུར་གཏན་འབེབས་འདྲ་བོ་བྱེད་དུས་ཙམ་པ་ལ་དམིགས་བསལ་གྱི་ཨིན་ཇི་ཚིག་དཔེ་མང་པོ་ཨིན་ཇི་ཆགས་ར། ཨ་ནི་ཨོ་ཁེ། ཊའི་གར། E་རེད་དོ། གེཊ། ར། དངོས་གནས་བྱས་ན་སོཕ་སའུན་ཌི་སྟོན་དགོས་ར། ཇ་ལབ་ནས། ཡིན་ནའི་ང་ཚོ་དེ་ལ་ཧར་ཌི་སའུན་ཌི་རང་བེད་སྤྱོད་བྱེད་ར། སོང་ཙང་ད་ཨིན་ཇི་ལེ་ཊར་G་གི་ཧར་ཌི་སའུན་ཌི་དེ་ག་རེ་ཡིན་པ་ཧ་གོ་ཡ་བྱས། སོཕ་སའུན་ཌི་དེ་ག་རེ་ཡིན་པ་ཧ་གོ་ཡ་བྱས། ཧར་ཌི་སའུན་ཌི་དེ་ག་དུས་བེད་སྤྱོད་བྱེད་དགོས་རེད། སོཕ་སའུན་ཌི་དེ་ག་དུས་བེད་སྤྱོད་བྱེད་དགོས་རེད། ད་འདི་ཚང་མ་དེ་རིང་གི་བརྙན་ཐུང་འདི་ནས་ཅིག་གསལ་པོ་འདྲ་བོ་ཅིག་རྣམ་པ་ཚོར་བྱུང་བའི་རེ་བ་ཡོད་ར། ཨ་ནི་གལ་སྲིད་རྣམ་པ་ཚོ་གིས་འདི་ཕན་ཐོགས་པོ་བྱུང་སོང་འདྲ་བོ་ཅིག་བསམ་པ་རེ་ཅིག་ཡིན་ན། ཨ་ནི་ང་ཚོའི་གི་བརྙན་ཐུང་འདི་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ད་དེ་རིང་བརྙན་ཐུང་འདི་བརྒྱུད་ནས་རྣམ་པ་ལྷན་རྒྱས་ཚོ་གིས་ག་དུས་G་ལ་ག་ལབ་དགོས་ཡོད་དང་ག་དུས་G་ལ་ཇ་ལབ་དགོས་ཡོད་འདི་གསལ་པོ་འདྲ་བོ་ཅིག་བྱུང་ཡོད་རེ་བ་བྱེད་ཀྱི་ཡོད་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་གལ་སྲིད་འདི་གསལ་པོ་འདྲ་བོ་ཞིག་བྱུང་སོང་བསམ་ན། ཨ་ནི་སོ་སོ་གི་གཉེན་ཉེ་ཚན་སྤུན་སྤུན་ཀྱག་སུ་ལ་འདི་ཕན་ཐོགས་རེད་བསམ་ན་ཁོང་ཚོ་མཉམ་དུ་ལ་མང་ཙམ་ཤེར་བྱེད་རོགས་གནང་ཞུ་ཡོད་ར། དེ་རིང་གི་བརྙན་ཐུང་འདི་ཙམ་ཡིན། རྗེས་མ་བདུན་ཕྲག་ནང་ལ་བརྙན་ཐུང་གཉིས་འགོ་ནས་བལྟ་རྩིས་ཡོད་ར། ཨ་ནི་དེའི་ཐོག་རྣམ་པ་ལྷན་རྒྱས་ཚོ་ཡང་བསྐྱར་མཇལ་བའི་སྨོན་འདུན་ཞུ་གི་ཡོད་ར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། བའི།